ངོ་མ་དེ་རེད་ཅོབ། ད་ཕྱུག་རྟགས་ངོ་མ་དེ་རེད་ཅོབ། དེ་མ་གཏོགས་ག་རེ་བཙན་གཞན་དག་མ་རེད་བ། ངས་ཁྱེད་རང་ཚོ་དཔེ་ཅིག་ཞུ། དཔེ་དེ་ག་འདྲ་རེད་ཟེར་ན། རྒྱ་ནག་ལ་ཁེ་ལས་མཁས་པ་ཅིག་ཡོད་རེད་ངོ་མ། ཁེ་ལས་མཁས་པ་ཁོ་རང་གི་འོག་ལ་ལས་ཀ་བྱེད་མཁན་མི་ག་ཚོད་རེད། མི་3000་ལྷག་ཙམ་ཅིག་ཁོ་རང་དཔལ་འབྱོར་དེ་སྒོར་མོ་ག་ཚོད་རེད། སྒོར་མོ་དུང་ཕྱུར་མང་པོ། འོག་ལ་ལས་ཀ་བྱེད་མཁན་མི་3000་ཙམ་ཅིག་ཡོད་རེད། སྒོར་མོ་དུང་ཕྱུར་མང་པོ་ཡོད་ཁོ་རང་ལ། ཡིན་ན་ཡང་ཁོང་གི་རྒྱུན་ལྡན་གྱི་འཚོ་བའི་ཁྲོད་དུ་ལ་ཨ་ནི་རྦད་དེ་ཟས་སྤྱོད་སྤང་བླང་བསྟེན་སྟངས་རེད། རེད་བ། གཙང་སྦྲ་འཕྲོད་བསྟེན་བྱེད་སྟངས་རེད། འདི་འདྲའི་ལ་ཡང་དོ་སྣང་མ་བྱས་པའི་དབང་གིས་ཨ་ནི་ཁོ་རང་དགུང་ལོ་40་ཙམ་ཕེབས་དུས་ཙམ་པ་ཨ་ནི་ཨ་ཁུའི་རྩ་ལ་ཕེབས་ད། ཨ་ཁུའི་རྩ་ལ་ཕེབས་བྱས་ཡང་ཁོ་ཚོ་ངབ་རིང་ལ་ཡོང་མེད་འགྲོ་བསམ་ནས། དེ་འདྲ་མ་འབབ་གྲོངས་མ་འབབ་དགོངས་པ་རྫོགས་དགོས་བས། རེད་བ། ཁོ་རང་དགོངས་པ་རྫོགས་པ་ད། ད་ཁོ་རང་དགོངས་པ་རྫོགས་དུས་ཙམ་པ་ཨ་ནི་གང་ཡིན་ཟེར་ན། ཁོ་རང་གི་དཔལ་འབྱོར་དེ་གྱད་གང་སུ་ལ་ཐར་བ་རེད་ཟེར་ན། ཨ་ནི་ཁོ་རང་གི་ཨ་ཅེ་དེ་ལ་ཐར་བ་ད། ཁོ་རང་གི་མནའ་མ་དེ་ལ་ཐར་བ་ད། ཨ་ཅེ་དེ་ལ་ཐར་དུས་ཙམ་པ་ཨ་ཅེ་དེས་ལོ་གཅིག་མྱ་ངན་བྱས། ལོ་གཅིག་མྱ་ངན་བྱེད་ཀྱི་འདུག་བ། ལོ་གཅིག་མྱ་ངན་བྱས་པའི་རྗེས་ལ་ཨ་ནི་ཁོ་རང་གི་གང་ཡིན་ཟེར་ན་ད། སྔོན་མ་སྦྱིན་བདག་དེའི་རླངས་འཁོར་བཏང་མཁན་ཁ་ལོ་བ་ཅིག་རེད། ཁ་ལོ་བ་འདི་དང་རླངས་འཁོར་ག་ས་དེ་རླངས་འཁོར་བཏང་མཁན་ཁ་ལོ་བ་འདི་དང་སྦྱིན་བདག་གི་ཨ་ཅེ་དེ་གཉིས་གཉིས་ཆང་ས་བརྒྱབ་པ་རེད་ད། ཆང་ས་བརྒྱབ་དུས་དཔལ་འབྱོར་གང་ག་སུ་ལ་ཐར་བ་རེད། རླངས་འཁོར་བཏང་མཁན་གྱི་ཁ་ལོ་བ་དེ་དང་ཨ་ནི་སྦྱིན་བདག་གི་ཨ་ཅེ་དེ་ལ་ཐར་བ་རེད་བ། དེ་ཐར་དུས་ཙམ་པ་རླངས་འཁོར་བཏང་མཁན་གྱི་ཁ་ལོ་བ་དེས་བཀའ་མོལ་ཅིག་བཤད་ཤག་སྐད་ཆ་ཅིག་ལབ་ཤག་སྐད་ཆ་དེ་ང་རང་ཚོ་ཚང་མ་ལ་བསམ་བཏང་དགོས་ཡ་རེད་ཤག་སྐད་ཆ་དེ་ག་འདྲས་ལབ་འདུག་བ་ཟེར་ན། རླངས་འཁོར་བཏང་མཁན་ཁ་ལོ་བ་དེས་དེ་འདྲས་ལབ་ཤག་སྔོན་མ་ངའི་བསམ་པ་ང་སྦྱིན་བདག་གི་ཆེད་དུ་གཡོག་པོ་རྒྱུག་གི་ཡོད་བསམ་བྱུང་། ད་བྱེད་དུས་ཙམ་པ་སྦྱིན་བདག་གིས་ངའི་ཆེད་དུ་གཡོག་པོ་རྒྱུག་ཤག་དངུལ་གང་ག་སུ་ལ་ཐར་བ་རེད། དེ་མི་ཁོ་ལ་རླངས་འཁོར་བཏང་མཁན་ཁོ་ལ་ཐར་བ་ད་ག་ད། ཁོ་སྦྱིན་བདག་ཆགས་པ་ད་འདུག་ཟེར་རེད། བྱས་ཙང་ང་རང་ཚོ་ཡི་ད་ག་རེད་བ། ད་ལྟ་བསགས་བསགས་བསགས་ཞེ་པོ་ཅིག་བྱེད་ག་བྱས་པས་དེ་རེད་བ། ཚང་མ་ལ་ཨ་ནི་མི་གཞན་དག་བེད་སྤྱོད་གཏོང་གི་འདུག་བ་ཤོག་གུ། གཅིག་ནས་དེ་རེད་བ། གཉིས་ནས་གང་ཡིན་ཟེར་ན་སོ་སོའི་དཔལ་འབྱོར་དེ་ལ་རིན་ཐང་ཡོད་པ་བྱེད་དགོས་དེ་གལ་ཆེན་པོ་ཞིག་རེད། ང་ཚོ་དཔལ་འབྱོར་དགོས་རེད་ཟེར་ན་དཔལ་འབྱོར་ངེས་པར་དུ་དགོས་རེད། དཔེར་ན་དེ་རིང་ཁ་སང་ང་ཚོ་བསྡུར་ཡིན་ན་སྔོན་མ་དང་བསྡུར་ཡིན་ན་ཡར་རྒྱས་ཕྱིན་ཡོད་རེད། ཡིན་ན་ཡང་ང་ཚོ་རྒྱལ་ནང་གི་གྲོང་ཁྱེར་ཁག་དང་བསྡུར་ཡིན་ན་ད་དུང་ང་ཚོ་རྗེས་ལུས་ཀྱི་རྣམ་པ་ཡོད་རེད་བ། རེད་བ། དེ་སོང་དུས་ང་ཚོ་དཔལ་འབྱོར་ངེས་པར་དུ་ཡར་རྒྱས་འགྲོ་དགོས་རེད། ཡིན་ན་ཡང་ང་ཚོ་དཔལ་འབྱོར་ལ་བརྟེན་ནས་མི་ཚེ་ལ་སྙིང་པོ་ལེན་དགོས་རེད་མ་གཏོགས། དཔལ་འབྱོར་ལ་བརྟེན་བྱས་ཨ་ནི་ཆང་རག་བཏུང་ཟེར་གྱི་ཡོད་མ་རེད། དཔལ་འབྱོར་ལ་བརྟེན་བྱས་གང་ཡིན་ཟེར་ན་ཨ་ནི་སྒེར་འཛུགས་བྱེད་ཟེར་གྱི་ཡོད་མ་རེད། དཔལ་འབྱོར་ཏོག་ཙམ་ཡོད་ན་ཨ་ནི་ཀྲོག་ཀྲོག་ཞེ་པོ་བྱེད་ཡས་ཡོད་མ་རེད་ཟེར་བ་ད། འོ་དེ་རེད་བ། བྱས་ཙང་དེ་ཚོ་མཁྱེན་པ་བྱས་ཏེ་གལ་ཆེན་པོ་ཞེ་པོ་རེད། འོ་འདུག་ད་གོང་དུ་ཞུས་པ་ནས་ད་ང་ཚོ་ཨང་དང་པོ་དེ་ག་རེད། བདེ་ཐང་དགོས་རེད། ཁྱེད་རང་ལ་ལུས་པོ་བདེ་ཐང་ཡོད་ན་མ་རྩ་དགའ་ཤོས་དེ་རེད་ད། ལུས་པོ་བདེ་ཐང་མེད་ན་ཁྱེད་རང་ལ་སྐེ་ལ་སྐེ་ཧྲུག་ག་ཚོད་བཏགས་ཡས་ཡོད་ནའི་རེད། ལུས་ལ་རྒྱན་ཆ་ག་ཚོད་བཏགས་ཡས་ཡོད་ནའི་རེད། སྒོར་མོ་དུང་ཕྱུར་མང་པོ་ཡོད་ནའི་ཁྱེད་རང་ག་རེ་ཀླད་ཀོར་རེད། ག་དགོས་ཡོད་མ་རེད། ཁྱེད་རང་ལ་མ་རྩ་ཡོད་མ་རེད་ད། ངས་དཔེ་ཅིག་ཞུས། དཔེ་ཅིག་ཞུས་ན་ཡང་གོ་བདེ་པོ་ཞུ་བ་ཡོད་རེད། མང་ཚོགས་ཟེར་ནས་དཔེ་ཞུས་ན་གོ་བདེ་པོ་རེད་བ། སྦྱིན་བདག་སྔོན་མ་དེ་ཞུ་བ། སྦྱིན་བདག་དགུང་ལོ་བགྲེས་པ་ཅིག་ལོ་བགྲེས་པོ་ལབ་རྒྱུ་སྦྱིན་བདག་ཅིག་ལ་དཔལ་འབྱོར་མང་པོ་ཡོད་རྒྱུ་ཅིག་ལ་ཨ་ནི་ཕི་ས་ཅིག་གིས་དངུལ་ཅིག་གཡར་རེ་རེད། ཕི་ས་ད་ལྟ་བྱ་གཞག་གསར་གཏོད་བྱེད་མཁན་མི་ཅིག་གིས་ད། དངུལ་ཅིག་གཡར་བྱས། སྐུ་མཁྱེན་ང་ལ་མ་རྩ་ཅིག་གཡར་དང་། ང་ལ་མ་རྩ་ཅི་ཡང་མེད། མ་རྩ་གཡར་དང་ལབ། དེ་དུས་སྦྱིན་བདག་དེས་ག་རེ་ལབ་རེད་ཟེར་ན། ཁྱེད་རང་ལ་མ་རྩ་འདུག་ག་ཟེར། མ་རྩ་ཞེ་པོ་ཅིག་འདུག་ཟེར། མ་རྩ་འདུག་ཨ་ནི་མ་རྩ་གཡར་དགོས་མི་འདུག་ལབ་རེད། སྐུ་མཁྱེན་སྐུ་མཁྱེན་ང་ལ་མ་རྩ་མ་རྩ་ཅིག་ཡང་མེད། ཕིང་བརྡུང་བཞག་པ་ཅིག་ཡང་མེད། སྐུ་མཁྱེན་སྐུ་མཁྱེན་ང་ལ་མ་རྩ་གཡར་དང་ལབ་རེད། དེ་ནི་ག་རེ་སྦྱིན་བདག་ཆེན་པོ་དེས་ག་རེ་ལབ་རེད་ཟེར་ན། སྤོ་ལགས་དེས་ཁྱེད་རང་ལ་མ་རྩ་འདུག་ག་ཟེར། བྱས་ན་ང་གཉིས་གཉིས་ཚོང་ཅིག་རྒྱག་གས་ཟེར། ཚོང་ག་རེ་རྒྱབ་གས་ཟེར་ན། ངས་ཁྱེད་རང་ལ་སྒོར་མོ་དུང་ཕྱུར་གཅིག་སྤྲད་དགོས། ཁྱེད་རང་ང་ལ་མིག་དེ་སྤྲོད་དང་ཟེར། མིག་གཉིས་པོ་དེ་སྤྲོད་དང་ཟེར། ཁྱེད་རང་གི་ལག་པ་གཉིས་པོ་དེ་ང་ལ་གཅིག་སྤྲོད་དང་། ངས་ཁྱེད་རང་ལ་སྒོར་མོ་དུང་ཕྱུར་གཅིག་སྤྲད་དགོས། ཁྱེད་རང་གི་སྙིང་དང་གློ་བ་དང་མཆིན་པ་དེ་ཀྱང་ང་ལ་གཅིག་སྤྲོད་དང་། ངས་ཁྱེད་རང་ལ་སྒོར་མོ་དུང་ཕྱུར་ཁ་ཤས་སྤྲད་དགོས། ཨ་ནི་ཁོ་བསམ་བཏང་འདུག་བ། ཨོ། དེ་སྐད་སྤྲད་ན་ད་ང་ལ་དངུལ་ཡོད་ན་ག་རེ་བྱེད་དགོས་རེད། མིག་མེད་ན་དངུལ་ཡོད་ན་གང་བྱེད་ཀྱི་དེ་ནི། ཨོ་ད་འགྲིག་མི་འདུག་ཟེར། ཨ་ནི་ཁོ་རང་གིས་ཧ་གོ་སོང་། ཨོ་ད་བྱས་ན་ངས་ཧ་གོ་སོང་། མ་རྩ་ཡག་ཤོས་དེ་སོ་སོའི་ལུས་པོ་དེ་རེད་ཤག་ཟེར། དེ་རེད་པ། ང་རང་ཚོ་ཚང་མ་ལ་མ་རྩ་ག་རེ་ཡོད་རེད། ལུས་པོ་བདེ་ཐང་དེ་དགོས་རེད་ད། ལུས་པོ་བདེ་ཐང་ཡོད་པ་ཡིན་ན་མ་འོངས་པ་གང་ཡིན་ཟེར་ན་ཕ་མ་ལ་སྲི་ཞུ་སྒྲུབ་ཐུབ་ཀྱི་རེད་ལ། ཨ་ནི་པའི་རེད་པ། ང་ཚོ་རྒྱལ་ཁབ་ཡིན་ནའི་རེད། མང་ཚོགས་ཡིན་ནའི་དེ་འདྲ་མང་པོ་ལ་ཡ་ཞབས་འདེགས་ཞུ་ཐུབ་ཀྱི་རེད་པ། ལུས་པོ་བདེ་ཐང་མེད་ན་ཁྱོད་རང་ནད་རོ་གཅོང་མཁན་ཅིག་གིས་མི་ལ་ཡ་སྲི་ཞུ་ཞབས་ཏོག་བཞག་ནས་མིས་ཚུར་ཁྱེད་རང་ལ་ཡ་ཞབས་ཕྱི་ཞུ་དགོས་ཆགས་ཀྱི་རེད་པ། ཁྱེད་རང་ན་བའི་རྐྱེན་གྱིས་ད་རུང་།